གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་གཉིས་པ། བུ་སྟོན་དགོན་པའི་ཆོས་སྒོར་ཞུགས་པ། བུ་སྟོན་རིན་པོ་ཆེ་སྐུ་ན་གཞོན་དུས་ནས་བཟུང་གཞན་ལ་ཕན་ཐོགས་ཀྱི་བསམ་བློ་ཤུགས་ཆེ་ཡོད་མཁན་ཞིག་དང་། རྒྱུན་པར་ཕ་རོལ་པོའི་བདེ་སྐྱིད་དང་ཁེ་ཕན་གྱི་དོན་དུ་འགན་ལེན་དང་བསམ་བློ་གཏོང་མཁན་ཞིག་ཡིན་པས། ཁོང་གིས་རྒྱུན་དུ། ང་ཚོས་ཁ་ནས་བཤད་པ་ཙམ་མ་ཡིན་པར། ཉིན་རེའི་ལག་ལེན་གྱི་ཐོག་ནས་གཞན་ལ་ཕན་པ་སྒྲུབ་དགོས། དེ་ལ་ཕན་པ་སྒྲུབ་ཚུལ་ཤེས་དགོས་པས་སློབ་སྦྱོང་བྱ་དགོས་པ་གལ་ཆེན་པོ་རེད། ཅེས་ཀུན་ལ་ཤ་ཚ་ཚ་བྱས་ནས་གསུང་གི་ཡོད། བུ་སྟོན་རིན་པོ་ཆེ་མིའི་རང་བཞིན་གྱི་ཐོག་ནས་བྱམས་བརྩེ་ལྡན་པ་ཞིག་ཡིན་པའི་ཐོག་གཞོན་དུས་ནས་རིན་པོ་ཆེ་ཁྲོ་ཕུ་བའི་དྲུང་ནས་སྙིང་རྗེ་དང་བྱང་ཆུབ་སེམས་ཀྱི་སྐོར་ལ་སློབ་སྦྱོང་བྱེད་ཀྱི་ཡོད་པས། ཀུན་ལ་སྙིང་རྗེ་ཆེ་ཞིང་སེམས་གཏིང་ནས་སེམས་ཅན་གཞན་ལ་ཕན་ཐོགས་གང་ནུས་བྱེད་མཁན་ཞིག་ཡིན། སྐབས་ཤིག་ནས་བཟུང་བུ་སྟོན་རིན་པོ་ཆེས། གཞན་དོན་དུ་འགྱུར་བ་ཞིག་བྱུང་ན། བསྟན་པ་ལ་ཕན་པ་ཞིག་བྱུང་ན། སེམས་ཅན་སེམས་ཅན་རྣམས་སྐྱིད་པ་ཞིག་བྱུང་ན། ང་རང་ཤི་ཡང་ཤི། སྡུག་ཀྱང་སྡུག་ཁྱད་པར་གང་ཡང་མེད། ཅེས་ཞལ་ནས་གསུངས་པ་ཙམ་མ་ཟད། ལག་ལེན་གྱི་ཐོག་ནས་ཀྱང་གཞན་གྱི་དོན་དུ་རང་ཉིད་བློས་གཏོང་མཛད་ཀྱི་ཡོད་པ་རེད། ཉིན་ཞིག་ཁོང་གི་བློས་ཐུབ་ཀྱི་གྲོགས་པོ་ཞིག་ལ། འཇིག་རྟེན་དུ་ལྟོ་འགྲངས་པ་དང་། རྒྱབ་མི་འགྲང་བ་ཙམ་ཞིག་དུད་འགྲོ་སེམས་ཅན་གྱིས་ཀྱང་ནུས། ང་ཚོ་མིར་སྐྱེ་བའི་དོན་སྒོར་རང་གཞན་གཉིས་ཀར་ཕན་པའི་ལས་དོན་སྒྲུབ་དགོས་པ་ཡིན། ཁྱིམ་ཚང་དུ་གནས་ཚེ་བྱ་བ་སྣ་ཚོགས་ལ་མགོ་གཡེངས་ཏེ་བསམ་པ་བཞིན་ཆོས་སྒྲུབ་ཐུབ་པ་གཏན་ནས་མི་ཡོང་། དེར་བརྟེན་ཆོས་ཤིག་བྱ་བར་འདོད་ན་ཁྱིམ་སྤངས་ནས་རབ་ཏུ་བྱུང་དགོས་ཀྱི་འདུག་ཅེས་གསུངས་ཏེ། བུ་སྟོན་རང་ཉིད་བསྟན་པ་ལ་རབ་ཏུ་བྱུང་རྒྱུའི་འདོད་པ་ཡོད་པའི་གནས་ཚུལ་གསལ་སྟོན་མཛད་པ་རེད། དེ་ནས་དུས་ཡུན་རིང་པོར་མ་འགོར་བའི་ཉིན་ཞིག་བུ་སྟོན་གྱིས་ཕ་མ་གཉིས་ཡོད་པའི་སར། ང་གྲྭ་པ་བྱེད་འདོད་ཀྱི་འདུག་ཕ་མ་གཉིས་ཀྱིས་ང་བསྟན་པ་ལ་རབ་ཏུ་བྱུང་རྒྱུར་རྒྱབ་སྐྱོར་གནང་རོགས། ང་གྲྭ་པ་ཡག་པོ་ཞིག་བྱུང་ན། ཁྱེད་ཕ་མ་གཉིས་ཀྱི་དྲིན་ལན་གསབ་པ་ཡང་དེ་ལས་ལྷག་པ་ཞིག་མེད། ཅེས་གསུངས་པ་ན། ཨ་ཕར་བུ་སྟོན་གྲྭ་པ་བྱ་རྒྱུར་འདོད་པ་དེ་ཙམ་མེད་ཀྱང་། ཨ་མ་བསོད་ནམས་འབུམ་གྱིས། ངའི་གཅེས་ཕྲུག་ཁྱོད་གྲྭ་པ་ཡག་པོ་ཞིག་བྱེད་ཐུབ་ན། ངའི་ཕ་མ་གཉིས་ཀྱི་དྲིན་ལན་དེ་ལས་ལྷག་པ་མེད། ཁྱོད་རང་གང་ལ་འདོད་པ་ཡོད་པ་དེར་ངེད་གཉིས་ཀྱིས་རྒྱབ་སྐྱོར་བྱེད་ངེས་ཡིན། ཞེས་བུ་སྟོན་དགོན་པར་གྲྭ་པ་བྱ་རྒྱུར་ཐག་བཅད། ཐོག་མར་དགོན་པའི་ནང་དུ་འབྱོར་བའི་སྐབས། བུ་སྟོན་དགུང་ན་ཆུང་བའི་ཐོག་རྒྱུས་ཡོད་ཉུང་ཞིང་། འཚོ་བའི་མཐུན་རྐྱེན་ཡང་ཕུན་སུམ་ཚོགས་པ་ཞིག་མེད་པས། གྲང་ངར་དང་། བཀྲེས་སྐོམ་སོགས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད། འོན་ཀྱང་ཁོང་གིས། ང་རབ་ཏུ་བྱུང་བའི་དགོས་དོན་སྐྱིད་པོ་བྱ་བའི་ཆེད་དུ་མིན། སངས་རྒྱས་ཀྱི་ཆོས་གཞུང་ཀུན་ལ་སློབ་སྦྱོང་གཏིང་ཕྱིན་པ་བྱ་བའི་དོན་དུ་ཡིན། སློབ་སྦྱོང་གི་དོན་དུ་ཤི་ཡང་རུང་། སྡུག་ཀྱང་སྡུག་ལྟོ་རྒྱབ་སྐྱོ་པོ་གང་འདྲ་ཞིག་ཏུ་གྱུར་ཀྱང་རུང་། སློབ་སྦྱོང་གནད་དུ་སྨིན་པ་ཞིག་ཅིས་ཀྱང་བྱ་ངེས་ཡིན། ཞེས་སྒོ་གསུམ་གྱི་ནུས་པ་ཡོངས་རྫོགས་སློབ་སྦྱོང་གི་དོན་དུ་གཏོང་རྒྱུའི་དམ་བཅའ་མཛད་པ་རེད། བུ་སྟོན་གྱིས་ཉིན་མོའི་ཟས་དང་མཚན་མོའི་གཉིད་བཅག་སྟེ། སློབ་སྦྱོང་ཐོག་བརྩོན་པ་དྲག་པོ་བྱེད་ཀྱི་ཡོད་པར་བརྟེན། སྐབས་ཤིག་ནས་སྐུ་གཟུགས་ཤིན་ཏུ་སྐྱོ་བོར་གྱུར་ཏེ། ཞལ་རས་ནག་ཅིང་སྐམ་པ། ཕྱག་ངར་ཟ་ཐུར་ལྟ་བུ། ན་བཟའ་མཐའ་དག་རྙིང་རལ་དུ་གྱུར་པ། མི་སུས་བལྟས་ཀྱང་སྙིང་རྗེ་དགོས་པ་ལྟ་བུ་ཞིག་ཏུ་གྱུར་པ་ན། སྐྱ་སེར་གཉིས་ཀའི་ནང་། བུ་སྟོན་ཁ་རྗེ་སྙིང་རྗེ། སྤྲང་པོ་ལྟ་བུ་ཞིག་ཏུ་གྱུར་འདུག་རང་གིས་རང་ཉིད་འདི་ལྟར་སྡུག་ལ་སྦྱོར་བའི་རྒྱུ་མཚན་ཅི་ཡིན་ནམ། འདི་ལྟ་བུའི་དཀའ་སྡུག་མྱོང་དགོས་ན། མིར་སྐྱེས་པའི་དོན་སྙིང་མི་འདུག་ཅེས་མཐོང་ཆུང་གི་ཚུལ་གྱིས་ཤོད་མཁན་ཡང་མང་པོ་ཡོང་གི་ཡོད། འོན་ཀྱང་བུ་སྟོན་གྱིས་གཞན་པས་རང་ཉིད་ལ་མཐོང་ཚུལ་དང་བཤད་ཚུལ་གང་འདྲ་ཡོད་མེད་ལ་དོ་སྣང་གཏན་ནས་མ་གནང་བར། སློབ་སྦྱོང་ཐོག་སྔར་ལས་ཀྱང་དཀའ་སྤྱད་དྲག་པོ་བྱས་ཏེ། བསམ་བློ་དང་ཀུན་སྤྱོད་གཉིས་ཀ་ཉིན་མཚན་མེད་པར་ཡར་རྒྱས་ཡོང་ཐབས་མཛད་ཀྱི་ཡོད་པ་རེད། ཉིན་ཞིག་བགྲོ་གླེང་གི་ཚོགས་འདུ་ཆེན་པོ་ཞིག་གི་སྐབས། བུ་སྟོན་དགུང་ན་ཤིན་ཏུ་གཞོན་ཡང་བགྲོ་གླེང་ཚོགས་འདུ་དེ་ལ་མཉམ་ཞུགས་མཛད་པ་མ་ཟད། མཁས་དབང་མང་པོ་གདན་འཛོམས་པའི་དཀྱིལ་འཁོར་དེར། རིགས་ལམ་གྱི་རྟགས་གསལ་བཏང་ནས་དོགས་གཅོད་མཛད་པ་ན། སློབ་དཔོན་ལས་ཀྱང་ སློབ་མ་མཁས་པའི་སྙན་གྲགས་ཆེན་པོར་གྱུར་པ་རེད། སྐབས་དེར་གྲོགས་སློབ་གཉེར་བ་མང་པོ་ཞིག་གིས་ཡ་མཚར་དང་བཅས། བུ་སྟོན་གྱི་གཟུགས་གཞི་སྐྱོ་ཞིང་ཉམ་ང་བ་ཞིག་ཡིན་ཡང་། གཞུང་ལུགས་ཀྱི་གོ་རྟོགས་དང་མཁྱེན་རྒྱ། རིགས་ལམ་གྱི་བྱང་ཚད་བཅས་གང་ཐད་ནས་ང་ཚོ་སུ་གང་གིས་ཀྱང་འགྲན་ཟླ་མི་ནུས་པ་ཞིག་ཏུ་གྱུར་འདུག་བུ་སྟོན་ཁ་ཆེ་ཕྱིའི་མདོག་ངན་ཡང་ནང་ཡོན་ཏན་གྱིས་ཁེངས་པ་ཞིག་རེད། དཀའ་སྤྱད་མཛད་པ་ལ་གྲུབ་འབྲས་ཐོན་འདུག་ཅེས་བསྔགས་བརྗོད་དང་ཡིད་སྨོན་ཚད་མེད་ཞུ་དགོས་བྱུང་བ་རེད།